སང་ཉིན་ནི་རེད་བ། མི་གིས་བསྟོད་ར་བཏང་ན་ཁྱོན་ནས་དགའ་རྒྱུ་ཡོད་མ་རེད་ད། བུ་དེ་དཔེ་ཡག་པོ་འདུག་གཅིག་ཀློག་འདུག་གཉིས་འདུག་སློབ་སྦྱོང་ཡག་པོ་འདུག་གཅིག་འདུག་གཉིས་འདུག་སྤྱོད་པ་བཏང་མ་ཡོང་ལབ་པ་རེད། ཁོ་གིས་བསྟོད་ར་བཏང་པ་འདི་གིས་ཁྱོད་རང་གི་དགེ་བའི་ལས་དེ་པུ་ར་ཁོས་མེད་པ་བཟོས་ཤག་སྨད་ར་བཏང་ན་ཡག་ག་ཡོད་རེད་ད། གཅིག་འདུག་གཉིས་འདུག་གསུམ་འདུག་ལབ་ན་ཁྱོད་རང་མི་དགེ་བའི་ལས་ཚང་མ་ཁོས་གཙང་མ་བཟོ་དགོས་རེད། སོ་སོ་མེད་པ་བཟོ་དགོས་མ་རེད་ད། ཧ་སོང་། སོ་སོ་ལ་སྨད་ར་བཏང་པ་འདི་མི་དགེ་བའི་ལས་ཅིག་བསགས་བྱས་ང་ཚོ་ལ་སྨད་ར་བཏང་པ་རེད་མ་གཏོགས་ད་ག་སེ་བཏང་རྒྱུ་མ་རེད་བ། ད། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། བདག་ལ་ཚིག་ངན་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་འདི་ཉིད་ལ། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཟེར་བྱས། དངོས་གནས་ལག་ལེན་སོ་བདུན་མ་ཟེར་དང་བློ་སྦྱོང་ཟེར་འདྲ་བོ་དང་སྤྱོད་འཇུག་ཟེར་དེ་ཚོ་ཁྱོད་ཚོ་ཡང་ནས་ཡང་དུ་ཁྲིད་ཐུབ་ན། ད་ལྟ་ཁྱེད་རང་ཚོ་སེམས་འདི་ལོ་གཞོན་གཞོན་རེད་བ། རིག་པ་ཡག་པོ་ཡོད་རེད། དེ་ནས་ཧ་གོ་ན་ཉམས་ལེན་ཡག་པོ་བྱེད་ཐུབ་ཀྱི་རེད། ད་ཆོས་ཟེར་ན་འདི་རེད། ཁྱོད་རང་ཚོ་བློ་སྦྱོང་འགྲོ་བ་ཆེ་ཞེ་པོ་ཕན་པོ་ཡོད་རེད་ད། སྤྱི་ཚོགས་འདི་ཡི་ནང་ལོགས་ལ་བློ་སྦྱོང་གི་ཆོས་འདི་ཉམས་ལེན་མེད་ན་ང་ཚོ་ཨབ་སུ་གང་འདུག་གི་མ་རེད་ད། ཆགས་སྡང་རྨོངས་གསུམ་སྐྱེ་བྱས་དངོས་གནས་དྲང་གནས་ཙབ་ཙབ་བཏང་ཤེས་རེད་སོ་སོ། འོ་འདི་ཡིན་ཙང་འདི་འདྲའི་སྐོར་ལ་བྱེད་ཐུབ་ན་ཡག་པོ། སྤྱི་བཏང་ནས་ཁྱོད་རང་ཚོ་འདི་གོ་མྱོང་། སངས་རྒྱས་ཀྱི་བཀའ་ཟེར་ཡ་དང་། བསྟན་བཅོས་ཟེར་དེ་གོ་མྱོང་། མདོ་ཟེར་གོ་མྱོང་ང་། ད་ངས་ཡག་པོ་ཞིག་ལབ་ཁྱོད་རང་ཚོ་འདྲི་ཡ། བཀའ་ལབ་ན། བཀའ་ལབ་ན་སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་གསུང་མ་རེད་ད། སངས་རྒྱས་ཀྱི་བཤད་རྒྱུ་དེ་ལ་བཀའ་ལབ། སངས་རྒྱས་ཀྱི་བཤད་ཡོད་པ་དེ་ལ་བཀའ་ལབ། ཧ་གོ་སོང་ང་། ད། སེམས་ཅན་དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ། བྱང་སེམས་འཕགས་པ་ཟེར་གྱི་མགོན་པོ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ་ཁོང་ཚོ་གི་གསུང་རྒྱུན་འདི་ལ་བསྟན་བཅོས་ཟེར་བ། བཀའ་དང་བསྟན་བཅོས་གོ་ཨ་སོང་། མདོ་ལབ་ན་ཆོས་ཀྱི་སྤྲུལ་སྐུ་གསུང་རྒྱུ། སངས་རྒྱས་གསུང་རྒྱུ་ཚང་མ་མདོ་མ་རེད། མདོ་ལབ་ན་ཆོས་ཀྱི་སྤྲུལ་སྐུ་གི་གསུང་རྒྱུ་འདི་ལ་དེ་ནི་མདོ། ང་ཚོ་དབྱེ་བ་ཕྱེ་བ་འདི། ཨ་ལེ་ངེད་ལ་ང་ཚོ་འདི་ལབ་ཀྱི་རེད་བ། ང་ཚོ་སངས་རྒྱས་ཀྱིས་ཆོས་མང་པོ་གསུངས་པ་རེད་ལབ་དུས་ཆོས་འདི་ལ་ག་རེ་ག་རེ་ཡོད་རེད་ལབ་ན། ཆོས་ལབ་ན་བཀའ་ལབ་དུས་སངས་རྒྱས་ཀྱི་གསུང་འདི་ལ་ང་ཚོ་བཀའ་ལབ་ཀྱི་རེད། མདོ་ལབ་ན་ཆོས་ཀྱི་སྤྲུལ་སྐུ་སངས་རྒྱས་ཡིན་པ་ལ་དགེ་སློང་གི་རྣམ་པ་བསྟན་ནས་ཆོས་ཀྱི་སྤྲུལ་སྐུ་མཛད་པ་བསྟན་ནས་ཕེབས་རྒྱུ་འདི་གི་གསུང་རྒྱུ་འདི་ལ་ཡིན་གཅིག་འདི་གཅིག་པོ་འདི་ལ་མདོ་ལབ། སངས་རྒྱས་ཀྱི་གསུང་ཚང་མ་མདོ་མ་རེད། ཧ་གོ་སོང་ཨ། བསྟན་བཅོས་ལབ་དུས་ག་ན་ད། དཔེར་ན་མགོན་པོ་ཀླུ་སྒྲུབ་དང་ནཱ་ལེནྡྲ་ལ་མཁས་པ་མང་པོ་བྱུང་བ། ཁོ་ཚོ་གི་གསུང་རྒྱུན་འདི་ལ་བསྟན་བཅོས་ལབ་དགོས། བསྟན་འགྱུར་འདི་ཚོ་ལ་བསྟན་བཅོས་ལབ་དགོས། ཧ་གོ་སོང་། འདི་སེམས་ལ་ཉར། རྒྱུད་ལབ་ན་སྔགས་ཀྱི་སྐོར་གསུང་རྒྱུ་འདི་ལ་རྒྱུད་ལབ་དགོས། སྔགས་ཀྱི་སྐོར་གསུང་རྒྱུ་འདི་ལ་རྒྱུད་ལབ་དགོས། མཁྱེན་སོང་ཨ། ཡང་ལྟ་དང་ཀྱེ། ལྟ་དང་ལས་སླ་པོ་ཡོད་མ་རེད་ད། ང་ཚོ་སངས་རྒྱས་ཀྱི་བཀའ་འདི་ལ་ཞལ་ནས་གསུང་ཡ་གཅིག་ཡོད་རེད། བྱིན་གྱིས་བརླབས་ཡ་གཅིག་ཡོད་རེད། རྗེས་སུ་གནང་བའི་བཀའ་ཟེར་ན་བཀའ་གསུམ་ཡོད་རེད། ད་དཔེ། ད་ནང་པའི་ཆོས་འདི་ཞེ་པོ་སློབ་ཚན་མང་པོ་རེད་བ་ད། ཞལ་ནས་གསུངས་པ་ལབ་ན་བཅོམ་ལྡན་འདས་ཁོ་རང་གི་ཞལ་དྲོན་མོ་ནས་ཁ་ནས་གསུངས་བཞག་པ་ཡིན་ན་ཞལ་ནས་གསུངས་པའི་བཀའ་ལབ་བ། བྱིན་གྱིས་བརླབས་པའི་བཀའ་ལབ་ན་སངས་རྒྱས་ཀྱིས་གསུང་གི་ཡོད་མ་རེད་ད། ང་ཚོ་འདི་ལྟ་དང་ང་ལྟ་དང་ང་ལྟ་དང་། ཊི་ཝི་ལྟ་གི་ཡོད་བ། ཊི་ཝི་ལྟ་དུས་རི་མོ་ཀོན་ཊོལ་ང་ཚོ་ལ་ཉར། གཞས་བཏང་གིན་འགྲོ་གི་ན་ཏོག་ཙམ་གཞས་བཏང་། དཔེ་ཆ་ལྟ་གིན་འགྲོ་ན་ཏོག་ཙམ་དཔེ་ཆ་ལྟ་གི་ཡོད་བ། ད་སངས་རྒྱས་ཀྱིས་བྱིན་གྱིས་བརླབས་བྱས། སངས་རྒྱས་ཀྱི་རི་མོ་སངས་རྒྱས་ཀྱིས་བྱིན་གྱིས་བརླབས་ནས་ང་ཚོའི་ཁ་ནས་འདོན་བཅུག་པ་ད། དེ་ལ་ཤཱ་རིའི་བུ་ཡོད་པ་བྱས། དེ་མོའུ་འགལ་བུ་ཡོད་པ་བྱས། བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་བཅོམ་ལྡན་འདས་འདུག་བཞུགས་བསྡད་ཡོད་ད། བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་ཤཱ་རིའི་བུའི་ཁ་ནས་འདོན་ཡོང་བ་ད། འདི་བྱིན་གྱིས་བརླབས་པའི་བཀའ་ཟེར་བ། ཡིན་ནའི་རྩོམ་པ་པོ་སངས་རྒྱས་ཁོ་རང་རེད་དེ་ཁ་ནས་ལབ་མཁན་ཤཱ་རིའི་བུ་རེད་ད། འདི་ལ་ག་ལབ་པ་རེད། བྱིན་གྱིས་བརླབས་པའི་བཀའ་ཟེར་བ། རྗེས་སུ་གནང་བའི་བཀའ་ལབ་དུས་སྒང་ལ་བཅོམ་ལྡན་འདས་ཀྱིས་གནང་བ་སྤྲད་ནས་ཁྱོད་རང་གིས་ལབ་ན་འགྲིག་གི་རེད་ལབ་ནས་དེ་ནས་སྤྱན་རས་གཟིགས་ཀྱིས་གསུངས་བཞག་པ་ཡིན་ན། དེ་ལ་གནང་བ་རྗེས་སུ་གནང་བའི་བཀའ་ལབ་པ། བཀའ་ཚང་མ་ཞལ་ནས་གསུངས་པ་མ་རེད། གསུང་ཚུལ་མང་པོ་ཡོད་རེད། ཞལ་ནས་གསུངས་པའི་བཀའ། བྱིན་གྱིས་བརླབས་པའི་བཀའ། དེ་ནི་རྗེས་སུ་གནང་བའི་བཀའ་ཟེར་མང་པོ་འདུག་ཨ། འོ་དེ་རེད། ད་འདིའི་ནང་ལོགས་ནས་སངས་རྒྱས་ཀྱིས་ཆོས་ག་ཚོད་གསུངས་ན་ཚང་མ་སྡེ་སྣོད་གསུམ། སྡེ་སྣོད་གསུམ་མཁྱེན་གྱི་ཡོད་པས། སྡེ་སྣོད་གསུམ་ཧ་གོ་གི་ཡོད་པས། སྡེ་སྣོད་གསུམ་ཧ་གོ་ར། འདི་ང་ཚོ་ད་ང་ཚོ་འདིར་བ་ད། ང་རང་ཚོ་གི་སློབ་སྦྱོང་བྱེད་ས་ཟེར་ན་མི་འདུག་ང་ཚོ་གི་ཐོས་པ་བྱེད་ས་ན་མི་འདུག་ཐོས་པ་བྱེད་ས་དེ་སྡེ་སྣོད་གསུམ་ཟེར་ཏེ་སངས་རྒྱས་ཀྱི་ཆོས་ཚང་མ་གསུམ་ལ་འདུས་ཟེར་ད། ག་ལ་སོང་། སྡེ་སྣོད་གསུམ། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད་ལབ། བསླབ་པ་གསུམ་ཡོད་རེད་ད་དང་ཀེ། བསླབ་པ་གསུམ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་བསྟན་མཁན་གྱི་གསུང་དེ་ལ་འདུལ་བའི་སྡེ་སྣོད། ཏིང་ངེ་འཛིན་གྱི་བསླབ་པ་བསྟན་མཁན་དེ་ལ་མདོ་སྡེ་སྡེ་སྣོད། ཤེས་རབ་ཀྱི་བསླབ་པ་བསྟན་མཁན་དེ་ལ་མངོན་པའི་སྡེ་སྣོད། འདི་གཉིས་ལ་མ་འདུས་པ་ཅི་ཡང་ཡོད་མ། ཚང་མ་ འདི་གསུམ་ལ་འདུས་ཟེར། སྤྱིར་བཏང་བཅོམ་ལྡན་འདས་ཀྱི་ཆོས་འདི་ལ་ཆོས་ཕུང་84000་ཟེར། རྒྱུད་འདི་ལ་རྒྱུད་སྡེ་34000་ཟེར། གྲངས་ཀ་འདི་ཚོ་ལས་སླ་པོ་ཡོད་མ་རེད། གདན་སའི་ནང་ལ་རྟགས་གསལ་མང་པོ་བཏང་ནས་ཧ་གོ་དགོས་རེད་མ་གཏོགས་ལས་སླ་པོ་མགོ་ཚོས་ཡ་ཡོད་མ། ད་འདི་ཚོ་ངས་རྗེས་ལ་ཞུ་དགོས། ད་འདི།